ལོ་འདི་ཚོར་རྩྭ་ཐང་བྱེ་འགྱུར་གྱི་སྣང་ཚུལ་ག་ས་གང་དུ་ཚབས་ཆེན་ཡིན་པའི་སྐབས་འདིར། སྡོང་འཛུགས་ནགས་སྐྲུན་དང་ཤིང་བསྐྱར་ནགས་གསོ། སྐྱེ་ཁམས་བསྐྱར་འཛུགས་ཀྱི་ཚ་རླབས་ཤིག་ག་ས་གང་དུ་འཕྱུར་བཞིན་ཡོད། དཔེར་ན། ད་ལྟ་ང་ཚོ་ཡོད་ས་གི་གནས་འདི་ཡང་སྔོན་ཆད་བྱེ་རླུང་གི་འཇབ་རྒོལ་ཚབས་ཆེན་ཐེབས་ས་ཞིག་ཡིན་ན་ཡང་། ད་ལྟ་ལྗང་མདོག་གི་རྒྱ་མཚོ་ཞིག་ཏུ་གྱུར་ཡོད་པ་མིག་མཐོང་ལག་ཟིན་རེད། ཡ་ཀི། ཁྱོད་འདིའི་ཕྱོགས་ནས་བསམ་ཚུལ་ཆི་ཟིག་ཡོད་གི། ང་བསམ་འཆར་གི་ཅང་མེད། སྡོང་ཡོད་ན་ཧྲ་གི། རེད་རེད། སྡོང་འདི་མོ་མང་ཟིག་འདིའི་ནང་ཁྱོད་ཚོའི་དཀའ་སྡུག་གི་རྔུལ་ཆུ་ཡང་གང་མང་ཟིག་ལྷོད་ཀྱི་རེད་མོ། འདིའི་ཕྱོགས་ནས་ཅིག་བཤད་ན། དེ་རྔུལ་ཆུ་ཟིག་གི་བ་ནི་ཟིག་ཆེ་ཡིན། ཆར་ཆུ་དཀའ་ཆུ་གཉིས་ཀ་དགོ་ནི་རེད། ད་སྡོང་ར་ནང་ཟོག་ཟོག་མ་བརྒྱབ་ན་ཧྲ་གི། རེད་རེད། དེས་ན་ད་ལོའི་དཔྱིད་ཚིགས་ཀྱི་སྐབས་འདི་བསྡོམས་པས་སྡོང་ཕྲུག་ཆི་མོ་ཟིག་བཏབ་ནི་རེད། དོ་ཚིགས་སེ་ཁ་ཡིན། ཨོ་ལེ། སྡོང་ཕྲུག་ད་515་བཙུགས་བཏང་ནི་རེད། དེའི་ནང་ནས་གསོན་ཚད་ཆི་མོ་ཟིག་བུད་བཏང་ཟིག་དེ་བཟོས་ན། སྡོང་ཕྲུག་515་བོའི་ནང་ནས་ཆི་མོ་ཟིག་གསོན་བཏང་ཟིག་ད་སྡོང་ཕྲུག་500་བོ་ཡག་པ་ཡི་སྐྱེས་བཏང་ནི་རེད། ལྷག་མ་15་བོ་ད་ཤི་སོང་ནི་རེད། ཤི་སོང་བའི་བདག་པོ། སྐམ་སོང་ནི་རེད། མ་སྐྱེས་ནི་རེད།